ཤེས་བྱང་ཆུབ་པའི་བཀྲ་ཤིས་ཕྱོགས་བཅུའི་ཞིང་ན་བཞུགས་པ་ཡི། སངས་རྒྱས་ཆོས་དང་དགེ་འདུན་འཕགས་པའི་ཚོགས། ཀུན་ལ་ཕྱག་འཚལ་བདག་ཅག་བཀྲ་ཤིས་ཤོག། དྲི་མེད་རྒྱལ་པོ་ཐུབ་བསྟན་དོན་གྲུབ་པའི། མཚན་དཔེའི་ཞབས་ཏོག་བྱེ་བྲག་པ་དམ་པ། ཀུན་ལ་དགོངས་པ་རྒྱ་ཆེན་གྲགས་པ་ཆེ། ལྷུན་པོ་དག་པ་ས་དྲག་པ་དང་ནི། སེམས་ཅན་ཐམས་ཅད་ལ་དགོངས་གྲགས་པའི་དཔལ། ཡེ་ཤེས་འཛིན་པ་ས་ར་གྲགས་པ་རྗེ། སྤྱན་རས་གཟིགས་དབང་མགོན་པོ་ཞབས་པད་དང་། ས་ཡི་སྙིང་པོ་རིག་པ་རྣམ་པར་གསལ། ནམ་མཁའི་སྙིང་པོ་དཔལ་མཆོག་ཀུན་ཏུ་བཟང་པོ། དེ་རིང་བོད་ལ་བཀའ་དྲིན་བླ་མེད་དུ་ཆེ་བའི་སློབ་དཔོན་པདྨ་འབྱུང་གནས་ཀྱིས་བྱིན་གྱིས་བརླབས་པའི་སྦས་ཡུལ་འབྲས་མོ་ལྗོངས་ཀྱི་གཏུམ་གླང་ཞེས་པའི་ས་ཡི་ཆ་དེར། ཟངས་མདོག་དཔལ་རིའི་ཞིང་བཀོད་རྟེན་དང་བརྟེན་པའི་དཀྱིལ་འཁོར་དང་བཅས་པ་ལེགས་གྲུབ་ཀྱི་མཛད་སྒོ་འདིའི་ཐོག་ཆེད་ཕེབས་གནང་བའི་སྐྱབས་རྗེ་ཁོ་ཆེམ་རིན་པོ་ཆེས་དབུས་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམ་པ་དང་། སྐུ་མགྲོན་གཙོ་བོ་འབྲས་ལྗོངས་མངའ་སྡེ་བློན་ཆེན་པྲེམ་སིང་ཏ་མང་མཆོག་གིས་དབུས་པའི་གི་འབྲས་ལྗོངས་ཀྱི་བློན་ཆེན་རྣམ་པ་དང་། ལས་ཀྱི་སྣེ་མོ་བ། ཕྱི་ནང་གི་སྐུ་མགྲོན་རྣམ་པ། འདིར་འདུས་པའི་མང་ཚོགས་དང་ལྷག་པར་དུ་སྨིན་གྲོལ་གླིང་དགོན་པའི་གི་འདུས་མང་ཡོངས་ལ་ཡང་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བརྒྱ་ཕྲག་སྔོན་མའི་དཀྱིལ་དུ་རྒྱ་དམག་གིས་བཙན་འཛུལ་བྱས་ཏེ་བོད་ནང་ལོ་རྒྱུས་སྟེང་བྱུང་མ་མྱོང་བའི་བོད་མི་རིགས་ཆག་འཇིག་གི་མཚམས་སུ་བསྐྱལ་ཡོད་ན་ཡང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་བསྟན་བདག་བླ་ཆེན་རྣམ་པ་རྒྱ་བལ་འབྲུག་གསུམ་སོགས་ལ་བཙན་བྱོལ་དུ་ཕེབས་ཏེ། རང་དབང་ལུང་པར་བསྟན་འགྲོའི་མཛད་འཕྲིན་རྒྱ་ཆེར་བསྐྱངས་པའི་བྱིན་མཐུ་ལ་བརྟེན་ནས། ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ། ནང་པའི་རིག་གཞུང་གི་ཡོན་ཏན་གྱིས་རབ་ཏུ་ཕྱུག་པའི་བོད་བརྒྱུད་ནང་བསྟན་འདི་ད་ཆ་འཛམ་གླིང་ཁྱོན་དུ་གསོན་ཤུགས་ལྡན་པའི་ཐོག་ནས་དར་ཁྱབ་འགྲོ་བཞིན་པ་མཐོང་ཆོས་སུ་གྱུར་ཡོད། སྦས་ཡུལ་འབྲས་ལྗོངས། འབྲས་མོ་ལྗོངས་འདི་སྲིད་པ་ཆགས་པ་ནས་བོད་དང་སྐྱིད་སྡུག་མཉམ་དུ་འབྲེལ་ནས་ཡོད་པ་དང་། བོད་ཀྱི་ཆོས་བརྒྱུད་རིས་མེད་ཀྱི་སྐྱེས་ཆེན་མང་པོས་ཡུལ་འདིར་བསྟན་འགྲོའི་དོན་རྒྱ་ཆེར་བསྐྱངས་པའི་རྣམ་ཐར་བརྗོད་མི་ཚར་བ་ཡོད་ལ། སྐབས་འབྲེལ་འོག་མིན་ཨུ་རྒྱན་སྨིན་གྲོལ་གླིང་དང་ཆོས་འབྲེལ་གྱི་ལོ་རྒྱུས་ཀྱང་ལོ་ངོ་བརྒྱ་ཕྲག་དུ་མའི་གོང་ནས་མཚམས་ཆད་པར་རྒྱུན་སྲིང་བྱུང་ཡོད། བོད་ནང་གི་སྨིན་གྲོལ་གླིང་ལ་ཆ་མཚོན་ན། ཕྱི་ལོ་1676ལོར་རྒྱལ་དབང་སྐུ་ཕྲེང་ལྔ་པ་བློ་བཟང་རྒྱ་མཚོས་གཏེར་བདག་གླིང་པ་པདྨ་གར་དབང་འགྱུར་མེད་རྡོ་རྗེ་ལ་གནས་གཞི་ཡུལ་རིགས་མངའ་འབངས་དང་བཅས་པའི་མཁོ་དགུའི་མཐུན་རྐྱེན་སྦྱར་ཏེ་གསར་བཞེངས་མཛད་པ་ཞིག་ཡིན་ཞིང་། ད་ལྟའི་བར་སྨིན་གྲོལ་གླིང་དང་རྒྱལ་དབང་སྐུ་ཕྲེང་རིམ་བྱོན་བར་ཆོས་ཕྱོགས་ནས་ཐུགས་སྣང་གཤིན་པའི་འབྲེལ་ལམ་རྒྱུན་ཆགས་སུ་གནས་ཡོད། ཕྱི་ལོ་ 2017ལོར་ཇུན་གར་གྱི་སོག་དམག་གིས་གསང་ཆེན་སྔ་འགྱུར་རྙིང་མའི་བསྟན་པ་རྨེག་མེད་དུ་གཏོང་རྒྱུའི་ངན་སྦྱོར་རྩོམ་སྐབས། སྨིན་གླིང་གཏེར་ཆེན་འགྱུར་མེད་རྡོ་རྗེའི་སྲས་མོ་མི་འགྱུར་དཔལ་སྒྲོན་འབྲས་ལྗོངས་སུ་མཉན་ཡོད་དུ་ཕེབས་ཏེ་ལོ་ཤས་བཞུགས་ཡུན་རིང་། རྫོགས་ཆེན་ཁྲག་འཐུང་དཔའ་བོ་འཇིགས་མེད་རྡོ་རྗེ་དང་རྒྱལ་བློན་འཁོར་ཚོགས་སྟོང་ཕྲག་དུ་མར་གསེར་ཐར་གྱི་དབང་ལུང་དང་ཨ་ཏིའི་ཁྲིད་ལུང་སོགས་ཟབ་རྒྱས་ཆོས་ཀྱི་འཁོར་ལོ་རྒྱ་ཆེར་བསྐོར་ཏེ་ཡུལ་འདིར་གསེར་ཐར་གྱི་ལུགས་ཐོག་མར་གཞི་བཙུགས་པ་གྲགས་ཆེ། རྒྱ་གར་ནང་ཐོག་མར་ཀ་སྦུག་ཏུ་སྤོམ་མདའ་ཚང་གིས་ས་ཆ་ཕུལ་བའི་སྟེང་སྨིན་གྲོལ་གླིང་གི་ཆོས་སྒར་བཞེངས་སྐབས་དང་། དེ་ནས་1965ལོར་ཀ་ལ་མན་ཌུ་དུ་སྨིན་གྲོལ་གླིང་དགོན་པ་དབུ་འཛུགས་གནང་སྐབས། དེ་བཞིན་སྐྱབས་རྗེ་བདེ་བར་གཤེགས་པ་སྨིན་གླིང་ཁྲི་ཆེན་རིན་པོ་ཆེ་ཀ་སྦུག་ནས་གདན་ཞུ། 1991ལོར་སྨིན་གྲོལ་གླིང་གི་བཤད་གྲྭ་སྔ་འགྱུར་མཐོ་སློབ་མདོ་རྒྱུད་གླིང་། མདོ་རྒྱུད་ལེགས་གླིང་གསར་འཛུགས། 2002ལོར་སྨིན་གླིང་དགོན་པའི་ཉེ་འཁོར་དུ་ལྷ་བབས་མཆོད་རྟེན་ཆེན་མོ་གསར་བཞེངས། 2005ལོར་ལྡི་ལིའི་སྨིན་གླིང་ཡན་ལག་དགོན་པ་གསར་བཞེངས། དེ་བཞིན་ཐའེ་ཝན་དང་ཨ་རི། མ་ལེ་ཤི་ཡ་སོགས་སུ་དགོན་ལག་དང་ཆོས་ཚོགས་བཞེངས་འཛུགས་གནང་བ་ཐམས་ཅད་དུ་སྐྱབས་རྗེ་མཁོ་ཆེན་རིན་པོ་ཆེ་མཆོག་གིས་མཛད་ཁུར་གཙོ་བོར་བཞེས་ཡོད་པ་དང་། རྒྱ་གར་ནང་བཀའ་གཏེར་གྱི་སྒྲུབ་མཆོད་བསྐྱར་གསོ་དང་དབང་ལུང་མན་ངག་རྒྱུན་འཛིན་གྱི་ཐོག་སྐྱེས་ཆེན་མཛོད་འཛིན་མང་པོ་གདན་ཞུ་སོགས་ལ་མཁོ་ཆེན་རིན་པོ་ཆེ་མཆོག་གིས་སྐུ་ངལ་ལྷུར་བཞེས་གནང་ཡོད་རེད། སྐྱབས་རྗེ་མཁོ་ཆེན་རིན་པོ་ཆེ་མཆོག་གིས་བཙན་བྱོལ་བོད་མི་དང་འབྲེལ་ཡོད་ཡུལ་མི་ལ་ཤེས་ཡོན་དང་འཕྲོད་བསྟེན་སོགས་སྤྱི་ཚོགས་ཞབས་ཞུའི་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་པར་སྒོ་གསུམ་གུས་པས་གཟེངས་བསྟོད་ཞུ་རྒྱུ་དང་། སླད་མར་ཡང་སྐུ་ཚེ་རྒྱས་ཤིང་བསྟན་པའི་འཁོར་ལོ་བར་མེད་དུ་བསྐོར་བའི་སྨོན་འདེབས་ཞུ་གི་ཡོད། ད་ལམ་སྐྱབས་རྗེ་མཁོ་ཆེན་རིན་པོ་ཆེ་མཆོག་གིས་ཐུགས་འགན་གཙང་བཞེས་གནང་ནས་ཨོ་རྒྱན་པདྨས་བྱིན་གྱིས་བརླབས་པའི་སྦས་ཡུལ་འབྲས་མོ་ལྗོངས་སུ་དཔལ་རི་པདྨ་འོད་ཀྱི་ཕོ་བྲང་རྟེན་དང་བརྟེན་པ་བཅས་སྲིད་ན་ཐོན་དཀོན་པ་ཞིག་བཞེངས་གྲུབ་བྱུང་བར་རྗེས་སུ་ཡི་རང་ཞུ་རྒྱུ་དང་། འདིའི་རྒྱུན་མཐུ་ལ་བརྟེན་ནས་འཛམ་གླིང་སྤྱི་ལ་ཞི་བདེ་དང་ཡུལ་ལུང་ཀུན་ཏུ་ནད་མཚོན་མུ་གེའི་འཇིགས་པ་མཐའ་དག་ཞི་ནས་བདེ་དགའི་དཔལ་ལ་མངོན་པར་རོལ་ཐུབ་པའི་སྨོན་འདུན་ཞུ། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཚེ་མཛད་འཕྲིན་ཡར་ངོ་ལྟར་རྒྱས་པ་དང་། ཐུགས་ཀྱི་བཞེད་དོན་མཐའ་དག་གེགས་མེད་ལྷུན་གྱིས་འགྲུབ་པའི་སྐྱབས་སྨོན་ཞུ་རྒྱུ་བཅས་སྲིད་སྐྱོང་མཁྱེན། དེ་རིང་སློབ་དཔོན་ཆེན་པོ་གསང་ཆེན་གཉིས་པ་གུ་རུ་པདྨ་སམ་བྷ་ཝས་བྱིན་གྱིས་བརླབས་པའི་སྦས་ཡུལ་འབྲས་མོ་ལྗོངས་ཀྱི་ཕྱོགས་སུ་སྐྱབས་རྗེ་སྨིན་གླིང་མཁོ་ཆེན་རིན་པོ་ཆེ་མཆོག་གི་ཐུགས་བཞེད་དང་མཛད་པ་འཕྲིན་ལས་ལ་བརྟེན་ནས་ཟངས་མདོག་དཔལ་གྱི་རི་བོ་པདྨ་འོད་ཀྱི་ཕོ་བྲང་རྟེན་དང་བརྟེན་པར་བཅས་པའི་གཙུག་ལག་ཁང་གསར་བཞེངས་ཀྱི་མཛད་སྒོའི་ཐོག་ལ་ཆིབས་བསྒྱུར་བསྐྱངས་མཁན་སྨིན་གླིང་སྐྱབས་རྗེ་མཁན་ཆེན་རིན་པོ་ཆེ་མཆོག་དང་། དེ་ག་ནང་བཞིན་གྱི་མཁའ་འགྲོ་རིན་པོ་ཆེ། དཔལ་ནོར་རིན་པོ་ཆེ། དེ་ག་ནང་བཞིན་གྱི་རི་མགོ་སྤྲུལ་སྐུ་རིན་པོ་ཆེ་མཆོག་དང་། ཨ་ནི་ས་གནས་ལ་བཞུགས་མཁན་ཨ་ནི་རྒན་གཞུང་རིན་པོ་ཆེ། ལག་ཆུང་རིན་པོ་ཆེ། ཨ་ནི་གཞན་ཡང་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་དང་། ཨ་ནི་སྐྱབས་ཡུལ་དགེ་འདུན་གྱི་སྡེ་རྣམ་པ། ཨ་ནི་དེ་རིང་གི་མགྲོན་གྱི་གཙོ་བོ་འབྲས་ལྗོངས་མངའ་སྡེའི་གཞུང་གི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་རྟ་མང་མཆོག་དང་། ཨ་ནི་དེ་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་འབྲས་ལྗོངས་མངའ་སྡེའི་གཞུང་གི་དགེ་འདུན་བསོད་ནམས་བླ་མ་གཙོས་པའི་གི་མི་ནི་སི་ཊར་དང་MLA། ཨ་ནི་གཞན་ཡང་སྐུ་མགྲོན་ཁག་དང་། ཨ་ནི་དེ་རིང་འདིར་ཕེབས་མཁན་གྱི་མང་ཚོགས་ཚང་མ་ལོ་ལ་ཡང་ཐོག་མར་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་གི་དུས་ཚོད་འདི་དམིགས་བསལ་ཁྱད་པར་བ་ཅིག་ཆགས་བསྡད་རེད། ད་ང་ཚོ་ནམ་རྒྱུན་གྱི་དཔེ་ཆ་ནང་ལོགས་ལ་བཤད་ཀྱི་ཡོད་རེད། ཨུ་དུམ་ཧ་རི་མེ་ཏོག་ལྟ་བུ་ཟེར། འབྱུང་སྲིད་པ་ལ་འབྱུང་དཀའ་བ་དེ་འདྲས་ཀྱི་གནས་སྟངས་ཆགས་བསྡད་རེད། དེ་རིང་མཚོན་པ་ཡིན་ན་ནི་ཕུན་སུམ་ཚོགས་པ་ལྔ་ལྡན་གྱི་གནས་མཆོག་དེ་ཡང་གནས་ཕུན་སུམ་ཚོགས་པ་སློབ་དཔོན་གུ་རུ་པདྨ་འབྱུང་གནས་ཀྱིས་བྱིན་གྱིས་བརླབས་པའི་སྦས་ཡུལ་ཐམས་ཅད་ཀྱི་རྒྱལ་པོ་སྦས་ཡུལ་འབྲས་མོ་ལྗོངས་ཟེར་ཏེ་གནས་ཕུན་སུམ་ཚོགས་པ་ཆགས་བསྡད་རེད། ད་ག་ནང་བཞིན་གྱི་བསྟན་པ་ཕུན་སུམ་ཚོགས་པ་སློབ་དཔོན་གུ་རུ་པདྨ་འབྱུང་གནས་ཀྱི་མཚན་གྱིས་བྱིན་གྱིས་བརླབས་པའི་ཨ་ནི་མཁས་གྲུབ་དུ་མའི་རྣམ་འཕྲུལ། ཨ་ནི་སྔ་འགྱུར་བའི་གདན་ས་དྲུག་གི་ཡ་གྱལ་འོག་མིན་ཨོ་རྒྱན་སྨིན་གྲོལ་གླིང་གི་བསྟན་པའི་གསལ་བྱེད་སྐྱབས་རྗེ་རིན་པོ་ཆེ་རྣམ་པ་ཆ་ཚང་མ་འདི་སྐུ་ཕེབས་བསྡད་རེད། དེ་ག་ནང་བཞིན་དེ་རིང་ཆོས་ཕུན་སུམ་ཚོགས་པ་ལྟ་བུ་མཚོན་པ་ཡིན་ན། གཏེར་སྟོན་གུ་རུ་ཆོས་དབང་གི་དག་སྣང་ལས་བྱུང་བའི་གི་ནི་གུ་རུ་མཚན་བརྒྱད་གར་འཆམ་ཆེན་པོ་འདི་ ད་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད། དེ་འདི་ཆོས་ཕུན་སུམ་ཚོགས་པ། ཨ་ནི་དེ་རིང་དུས་ཕུན་སུམ་ཚོགས་པ་དེ་ད་ཟླ་བ་རེ་རེ་ལ་ཡར་ངོའི་ཚེས་10་དུས་ཚོད་འདི་ལ་ནི་སློབ་དཔོན་པད་མ་འབྱུང་གནས་དངོས་སུ་ཕེབས་ནས་བྱིན་གྱིས་བརླབས་པའི་དུས་ཚོད་དེ་རིང་ཚེས་10་འཁེལ་བསྡད་རེད། ཨ་ནི་འཁོར་ཕུན་སུམ་ཚོགས་པ་དེ་ད་གཙོ་བོ་འབྲས་ལྗོངས་དེ་སློབ་དཔོན་པད་མ་འབྱུང་གནས་ཀྱི་རྗེས་འཇུག་ཨ་ནི་ཁོ་ཆོས་དང་དམ་ཚིག་གི་འབྲེལ་བ་དམ་བཟུང་ཡོད་མཁན་གྱི་ད་སྐལ་ལྡན་གྱི་སྐྱེ་བོ་ཕོ་མོ་རྣམས་དེ་རིང་འདི་ཆགས་བསྡད་རེད། དེ་འདི་ཕུན་སུམ་ཚོགས་པ་ལྔ་ལྡན་གྱི་གནས། དེ་རིང་ང་ཚོ་གནས་གཞི་འདི་ལྟ་བུ་ཅིག་བྱུང་ཐུབ་པ་དེ་གཙོ་བོ་ད་སྐྱབས་རྗེ་མཁན་ཆེན་རིན་པོ་ཆེ་གི་ཐུགས་བཞེད་ལ་བརྟེན་ནས་བྱུང་བ་ཡིན་ཏེ། ཨ་ནི་རིན་པོ་ཆེ་མཆོག་རེད། ཨ་ནི་རིན་པོ་ཆེ་ལ་དཔལ་འབྱོར་གྱི་མཐུན་འགྱུར་གནང་མཁན། ཨ་ནི་ད་ག་ནང་བཞིན་གྱི་འབྲེལ་བསྟན་པའི་གི་སྦྱིན་བདག་ཚང་མ་ལོ་ལ་ཡང་ཐུགས་རྗེ་ཆེ་ཟེར་ཞུ་ཡ་གཅིག་དང་། ཨ་ནི་དེ་རིང་གི་ང་ཚོ་འདི་ལྟ་བུའི་གི་ཟངས་མདོག་དཔལ་རི་རྟེན་དང་བརྟེན་པར་བཅས་པ་གསར་བཞེངས་ལེགས་གྲུབ་བྱུང་བ་དེ་ད་ང་ཚོ་བོད་བསྟན་སྲིད་ད་ནང་བཞིན་གྱི་ད་ང་ཚོ་ཧི་མ་ལ་ཡའི་རི་རྒྱུད་གནས་པའི་གི་ད་སྐྱེ་འགྲོ་ཚང་མ་ལ་ལ་ཡང་དམིགས་བསལ་གྱི་ཕན་ཐོགས་ཆེན་པོ་ཡོང་གི་ཆགས་བསྡད་རེད། རྒྱུ་མཚན་ག་རེ་ཟེར་ན། སློབ་དཔོན་རིན་པོ་ཆེ་གུ་རུ་པདྨ་འབྱུང་གནས་ཀྱིས་ད་ནངས་རེ་དགོང་རེ་བོད་ཀྱི་དལ་ལ་བྱོན། ཉི་ཟེར་ཆར་ལྡིང་གདོང་ལ་འཁྱིལ་ཏེ་བྱོན། ཡར་ངོ་ཚེས་10འི་དུས་སུ་དངོས་སུ་བྱོན་ཟེར་ནས། དེ་འདི་བོད་ཀྱི་ད་སྐྱེ་འགྲོ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་སྦས་གནས་ལ་གནས་ཀྱི་སྐྱེ་འགྲོ་དེ་ཚོ་ཐུན་མོང་མ་ཡིན་པའི་ད་ཐུགས་རྗེ་གི་བརྩེ་བ་ཡོད་བསྡད་མཁན་ཅིག་ཆགས་བསྡད་རེད། དེ་ཡིན་དུས་ང་ཚོ་དེ་རིང་ཟངས་མདོག་དཔལ་རི་འདི་འདྲའི་བཞེངས་དེ་འདྲའི་གྲུབ་པ་དེ་བོད་བསྟན་སྲིད་རེད། ཧི་མ་ལ་ཡ་རི་རྒྱུད་དུ་གནས་པའི་གི་སྐྱེ་བོ་ཕོ་མོ་ལོ་ལ་ཡང་ཕན་ཐོགས་རླབས་ཆེན་བྱུང་བ་ཡིན་ཏེ། ད་ང་ཚོ་སྐྱེ་འགྲོ་གི་བསོད་ནམས་ཀྱི་རྟེན་ཞིང་མཆོག་དེ་འདྲས་ཀྱི་གལ་ཆེན་པོ་ཅིག་ད་འབྲས་ལྗོངས་ལ་བྱུང་ཐུབ་པ་དེ་ཧ་ཅང་གི་ད་ང་ཚོ་བཀའ་དྲིན་ཆེན་པོ་ཆགས་བསྡད་རེད། ད་གིན་དགེ་འདུན་བླ་མ་གིས་གསུངས་པ་ནང་བཞིན་རེད། ད་གཙོ་བོ་སྐྱབས་རྗེ་མཁན་ཆེན་རིན་པོ་ཆེ་མཆོག་གིས་དེ་འདྲའི་མཛད་པ་འཕྲིན་ལས་ལ་བརྟེན་ནས་བྱུང་བ་ཡིན་ཏེ། ཨ་ནི་ང་རང་ཚོ་འབྲས་ལྗོངས་རེད། དེ་ང་ཚོ་ནང་ཆོས་གནང་མཁན་རེད། ཚང་མའི་ཐོག་ནས་ད་རིན་པོ་ཆེ་གི་བཀའ་དྲིན་རྗེས་སུ་དྲན་ཡ་གཅིག་དང་། ཨ་ནི་ད་ནང་བཞིན་གྱི་ད་ང་རང་ཚོ་རྟེན་འབྲེལ་གྱི་བྱ་བ་ཐམས་ཅད་དེ་ཀྱི་བསོད་ནམས་ཀྱི་རྒྱུ་ལ་བརྟེན་ནས་བྱུང་དགོས་རེད། བསོད་ནམས་བསགས་ཡ་དེ་གལ་ཆེན་པོ་ཆགས་བསྡད་རེད། དེ་ཡིན་དུས་ཨ་ནི་བསོད་ནམས་བསགས་པའི་དུས་ཚོད་དང་ཨ་ནི་དེའི་རྗེས་སུ་ང་རང་ཚོ་གི་འབྲེལ་བ་ཡོད་ཅོག་ཚང་མ་ལོ་ལ་ཡང་བསྔོ་བ་སྨོན་ལམ་གནང་ཐུབ་དགོས་ཡ་དེ། ད་ཆོས་ཟེར་ཡ་དེ་ཁོ་ཆོས་རྒྱུན་དུ་འགྲོ་མ་ཐུབ་ན་ངོ་ཆོས་ཀྱི་ཉེས་པ་ཆེན་པོ་ཅིག་ཡོང་བ་ཡིན་དུས། ཨ་ནི་ང་རང་ཚོ་དེ་རིང་འབྲེལ་ཐོགས་ཐམས་ཅད་ལ་ཡང་ཨ་ནི་ཅིག་བསྟན་པ་དང་འགྲོ་བ་ལ་ཕན་ཐོགས་ཡ་གི་ང་ཚོ་ཐུགས་སྨོན་ཡག་པོ་ཅིག་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་རེད། ད་ནང་བཞིན་གྱི་ད་འབྲས་ལྗོངས་ལྟ་བུ་མཚོན་པ་ཡིན་ན། བསྟན་པ་སྔ་དར་དང་བར་དར་ཕྱི་དར་ཟེར་ནས་དེ་འདྲས་ཀྱི་ང་ཚོ་ལོ་རྒྱུས་ལས་དེ་འདྲས་ཀྱི་གསུང་སྲོལ་ཡོད་རེད། བསྟན་པ་སྔ་དར་ལྟ་བུ་མཚོན་པ་ཡིན་ན། སློབ་དཔོན་ཆེན་པོ་གུ་རུ་པདྨ་འབྱུང་གནས་དུས་རབས་ད་བདུན་པའི་མཇུག་བརྒྱད་པའི་འགོ་ལ་བོད་ལ་ཕེབས་པའི་སྐབས་སུ་ཨ་ནི་བོད་ཡུལ་འབྲས་མོ་ལྗོངས་དེ་ཚོ་བྱིན་གྱིས་བརླབས། ཨ་ནི་ཁོང་གི་ཞལ་སློབ་རྗེ་འབངས་25་དེ་ཚོ་གི་ཐོག་ནས་བོད་ཡུལ་འབྲས་མོ་ལྗོངས་ལ་བྱིན་གྱིས་བརླབས་པའི་གི་གནས་ཚུལ་དེ་འདྲ་ཆགས་བསྡད་རེད། ཨ་ནི་བོད་ཡུལ་འབྲས་མོ་ལྗོངས་དེ་ད་སློབ་དཔོན་ཆེན་པོ་གུ་རུ་པདྨ་འབྱུང་གནས་ཀྱི་གཏེར་ནང་ལོགས་ཀྱི་གཏེར་ལུང་མང་པོ་ཅིག་གི་ཐོག་ནས་ཟིན་པའི་ཐོག་ནས་ཨ་ནི་དེའི་རྗེས་སུ་ཨ་ནི་བསྟན་པ་བར་དར་གྱི་སྐབས་སུ་གཙོ་བོ་རིག་འཛིན་དགེ་ལྡན་སྐུ་གཤེགས་གོང་རེད། ཨ་ནི་དེ་ནང་བཞིན་གྱི་ཀཿཐོག་བླ་མ་བསོད་ནམས་རྒྱ་མཚོ། དེའི་རྗེས་སུ་ཀཿཐོག་གི་བླ་མ་རྣམ་གྲོལ་ཡེ་ཤེས་ཁོང་རྣམ་པ་ཕེབས་ནས་འོ་བོད་ཡུལ་གྱི་འབྲས་མོ་ལྗོངས་ཀྱི་གནས་སྒོ་ཕྱེ་ཡ་དེ་འདྲས་ཀྱི་ཆགས་བསྡད་རེད། ཨ་ནི་དེའི་རྗེས་སུ་ད་བསྟན་པ་ཕྱི་དར་ཟེར་ན་འགྲིག་གི་ཡོད་རེད། ཨ་ནི་ང་ཚོ་གཏེར་སྟོན་སངས་རྒྱས་གླིང་པའི་གི་ལུང་བསྟན་རེད། ཨ་ནི་ད་ནང་བཞིན་གྱི་གཏེར་སྟོན་རཏྣ་གླིང་པའི་གི་ལུང་བསྟན་ནང་ལོགས་ལ་ད་རྣལ་འབྱོར་ཆེ་ཞིང་འབྱུང་ཟེར་ནས་དེ་འདྲས་ཀྱི་ཀཿཐོག་ཀུན་ཏུ་བཟང་པོ། ཨ་ནི་མངའ་བདག་སེམས་དཔའ་ཆེན་པོ། ལྷ་བཙུན་ནམ་མཁའ་འཇིགས་མེད། ཨ་ནི་ད་ནང་བཞིན་གྱི་ཆོས་རྒྱལ་ཕུན་ཚོགས་རྣམ་རྒྱལ་ཟེར་ནས་དེ་འདྲས་ཀྱི་ད་གཙོ་བོ་དེ་བསྟན་པ་ཕྱི་དར་རེད། ཨ་ནི་དེ་འདྲས་ཀྱི་དུས་ཚོད་ལ་གཙོ་བོ་ད་ང་ཚོ་ཀྱི་རྙིང་མའི་གི་བསྟན་པའི་གི་ཐོག་ལ་དམིགས་བསལ་འབྲེལ་བ་དེ་ཡང་གཏེར་ཆོས་དང་དེ་འདྲས་ཀྱི་ཉམས་ལེན་བྱུང་ཡང་དམིགས་བསལ་འབྲེལ་བ་ཆགས་བསྡད་རེད། ཨ་ནི་ང་རང་ཚོ་ད་བོད་དུས་འགྱུར་བྱུང་བའི་རྗེས་ལ་ད་ང་ཚོ་ལོ་65་ཆགས་འགྲོ་གི་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་གི་ཨ་ནི་ང་ཚོ་བོད་མི་ཁྲི་བརྒྱད་ལྷག་ཙམ་ཞིག་བཙན་བྱོལ་ལ་ཕེབས་ནས་ད་ང་རང་ཚོ་འབྲས་ལྗོངས་ཀྱི་མངའ་སྡེ་གི་ནང་ལོགས་ལ་ཡང་ང་ཚོ་བོད་པའི་གི་གཞིས་ཆགས་ཁག་མང་པོ་ཅིག་འདི་གནས་བསྡད་རེད། ཨ་ནི་འབྲས་ལྗོངས་ཀྱི་མངའ་སྡེ་གི་ཐོག་ནས་ཡང་མཐུན་འགྱུར་ཧ་ལས་པ་ཡག་པོ་གནང་བསྡད་རེད། མངའ་སྡེ་གི་ཆིཕ་མི་ནི་སི་ཊར་སྔ་ཕྱི་རེད། ཨ་ནི་ད་ག་ནང་བཞིན་གྱི་མངའ་སྡེ་གི་མི་མང་རེད། ཚང་མས་ང་ཚོ་ལ་མཐུན་འགྱུར་དང་ཨ་ནི་བོད་ཀྱི་ཆོས་རིག་གཞུང་སྐད་ཡིག་དེ་ཚོ་ང་ཚོ་མང་བ་ཅིག་ད་ཅིག་ཕན་ཚུན་འབྲེལ་བ་ཆགས་བསྡད་དེ་ཨ་ནི་ཚང་མས་གཅིག་གཅིག་ལ་ད་ཅིག་ཡིད་ཆེས་དང་ཨ་ནི་གཅིག་གཅིག་ལ་ཕན་ཚུན་བརྩེ་བ་དང་དེ་ཕྱག་རོགས་གནང་ཐུབ་པའི་དེ་མ་འོངས་པ་གི་གནད་ཡོད་ཀྱི་མི་སྣ་རེད། ཨ་ནི་མི་མང་རེད། ཚང་མ་ནང་ལོགས་ལ་ཡང་སེམས་ལ་འཇགས་ཐུབ་པའི་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། ད་ནང་བཞིན་གྱི་ད་ང་ཚོ་འོག་མིན་ཨོ་རྒྱན་སྨིན་གྲོལ་གླིང་དེ་གཙོ་བོ་ད་རྒྱལ་མཆོག་ལྔ་པ་ཆེན་པོ་ནས་ད་ལྟ་བར་དུ་བོད་གཞུང་དགའ་ལྡན་ཕོ་བྲང་རེད། ད་ནང་བཞིན་གྱི་ཧི་མ་ལ་ཡའི་རི་རྒྱུད་ལ་གནས་པའི་གི་བླ་མ་སྐྱེས་ཆེན་མང་པོ་ཅིག་དང་འབྲེལ་བ་ཆགས་བསྡད་རེད། དེ་འདི་དེ་རིང་བསྐྱར་དུ་ད་སྐྱབས་རྗེ་མཁོ་ཆེན་རིན་པོ་ཆེ་མཆོག་གིས་དེ་ཐུགས་བཞེད་དམིགས་བསལ་ཅིག་ལ་བརྟེན་ནས་དེ་རིང་བསྐྱར་དུ་འབྲས་ལྗོངས་ལ་ད་འོག་མིན་ཨོ་རྒྱན་སྨིན་གྲོལ་གླིང་གི་གདན་ས་གསར་པ་བྱུང་ཐུབ་པ་དེ་ཨ་ནི་སྨིན་གྲོལ་གླིང་གི་གདུལ་ཞིང་ཚང་མ་ལོ་ལ་ཡང་འཚམས་འདྲི་ཞུ་ཡ་གཅིག་དང་། ཨ་ནི་མ་འོངས་པ་སྐྱབས་རྗེ་མཁོ་ཆེན་རིན་པོ་ཆེ་གི་དགོངས་པ་ཇི་བཞིན་ཡོང་ཐུབ་ཡ་ལ་ཚང་མས་འགན་ཁུར་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། དེ་འདི་སློབ་དཔོན་སངས་རྒྱས་གཉིས་པ་གི་གསུང་གཞིར་བཟུང་རེད། རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་དེ་ཚུར་མདོར་བསྡུས་ན་ད་ལུང་གི་རྟོགས་པ་དང་རྟོགས་པའི་བསྟན་པ་གཉིས་སུ་སློབ་དཔོན་དབྱིག་གཉེན་གྱིས་གསུངས་པ་གཞིར་བཟུང་རེད་འདུས་ཡོད་རེད། དེ་རྒྱུན་འཛིན་བྱེད་ཡ་ལ་ཡང་ན་བཤད་པ་གི་ཐོག་ནས་རྒྱུན་འཛིན་བྱེད་དགོས་ཀྱི་རེད། ཡང་ན་སྒྲུབ་པ་གི་ཐོག་ནས་རྒྱུན་འཛིན་བྱེད་དགོས་ཀྱི་རེད། དེ་འདི་དེ་ཚོ་ཁོ་ད་སྔོན་མའི་གི་སྐྱེས་བུ་དམ་པ་རྣམས་ཀྱིས་གང་གནང་བ་དེ་གཞིར་བཟུང་གིས་ང་ཚོ་རྗེས་འཇུག་ཚང་མས་ཨ་ནི་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ཨ་ནི་སྐྱབས་རྗེ་རིན་པོ་ཆེ་གི་དགོངས་པ་ཇི་བཞིན་འགྲུབ་ཐུབ་ཡ་ལ་ཚང་མས་འགན་ཁུར་དང་ཨ་ནི་སྙོབ་རུག་གི་ནུས་པ་བསྟན་ཐུབ་དགོས་དེ་གལ་ཆེན་པོ་རེད་ཟེར་ནས་མཐའ་དོན་འབོད་སྐུལ་བྱས་ཏེ་ཞུ་ཡ་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཨ་ནི་སྐྱབས་རྗེ་སྨིན་གླིང་མཁན་ཆེན་རིན་པོ་ཆེ་རེད། ཨ་ནི་སྐྱབས་རྗེ་མཁོ་ཆེན་རིན་པོ་ཆེ། ཨ་ནི་རྗེ་བཙུན་མཁའ་འགྲོ་རིན་པོ་ཆེ། པད་ནོར་རིན་པོ་ཆེ་དབུས་པའི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་རྣམས་ཨ་ནི་སྐུ་ཚེ་བརྟན་ཅིང་ཨ་ནི་ཐུགས་ཀྱི་དགོངས་བཞེད་ལྷུན་གྱིས་འགྲུབ་པ་དང་ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་ཡག་གི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་།